ཉེ་ཆར་འཛམ་གླིང་རྒྱལ་ཁབ་མང་པོ་ཞིག་གི་ནང་དུ་ཏོག་དབྱིབས་ནད་དུག་ངོ་བོ་གཞན་འགྱུར་བྱུང་བའི་ནད་དུག་རིགས་གསར་པ་ཨོ་མི་ཁོ་རོན་ཞེས་པ་དེ་ཁྱབ་གདལ་ཤུགས་ཆེ་འགྲོ་འགོ་ཚུགས་ཡོད་པ་དང་། མི་རྣམས་ཀྱིས་རིམ་པས་ནད་དུག་དང་མཉམ་གནས་བྱེད་དགོས་པའི་ལྟ་བ་ཆགས་ཡོད་པ་རེད། འོན་ཏེ་རྒྱ་ནག་སྲིད་གཞུང་གིས་ནད་དུག་གཙང་སེལ་གྱི་སྲིད་བྱུས་རང་འཇགས་ལག་ལེན་བསྟར་བཞིན་ཡོད་པ་མ་ཟད། 2022་ལོ་ཡི་པེ་ཅིང་གི་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་དང་དཔྱིད་གསར་དུས་ཆེན་བཅས་རྒྱ་ནག་གི་ལོ་གསར་སླེབས་ལ་ཉེ་བའི་སྐབས་འདིར། རྒྱ་ནག་སྲིད་གཞུང་གིས་ད་ལྟ་གྲོང་ཁྱེར་འགའ་ཤས་ལ་སྒོ་རྒྱ་བསྡམས་ཡོད་པ་མ་ཟད། མི་འབོར་བྱེ་བ་མང་པོ་ལ་ལུས་པོ་བརྟག་དཔྱད་བྱེད་བཞིན་པའི་གནས་ཚུལ་ཐོན་འདུག། ཐེན་ཅིན་རིམས་ནད་འགོག་སྲུང་ལྟེ་གནས་ཁང་གིས་སྤྱི་ཟླ་དང་པོ་ཡི་ཚེས་8་ཉིན་ལ་ས་གནས་ཀྱི་སྤུ་གུ་གཅིག་དང་མི་དར་མ་གཅིག་ལ་ཨོ་མི་ཁོ་རོན་འགོས་ཡོད་པ་ཤེས་རྟོགས་བྱུང་ཡོད་པ་དང་། ཚེས་9་ཉིན་ནས་བཟུང་གྲོང་ཁྱེར་ཁྱོན་ཡོངས་ཀྱི་མི་བྱེ་བ་གཅིག་དང་ས་ཡ་གཉིས་ཙམ་ལ་ལུས་པོ་བརྟག་དཔྱད་བྱེད་འགོ་ཚུགས་ཡོད་དེ། རེས་གཟའ་མིག་དམར་ཉིན་ལ་མི་ས་ཡ་7་ལྷག་ཙམ་གྱི་བརྟག་དཔྱད་མཇུག་འབྲས་ཐོན་ཡོད་པ་དང་། དེའི་ནང་དུ་ནད་དུག་འགོས་མཁན་མི་77་གཏན་འཁེལ་བྱུང་འདུག། ད་ལྟ་ཐེན་ཅིན་གྲོང་ཁྱེར་ནང་དུ་ཁྱོན་བསྡོམས་ནད་པ་97་གཏན་འཁེལ་བྱུང་ཡོད་པ་དང་། དེའི་ནང་ས་གནས་ཀྱི་ནད་པ་49་བྱུང་ཡོད་པ་རེད། ཐེན་ཅིན་ནི་རྒྱ་ནག་གི་རྒྱལ་ས་པེ་ཅིང་དང་ཐག་ཉེ་ཤོས་ཀྱི་གྲོང་ཁྱེར་ཆགས་ཡོད་ཅིང་། མགྱོགས་ལམ་བསྡད་ན་ཆུ་ཚོད་ཕྱེད་ཀ་ཙམ་གྱི་ལམ་ཐག་ཡིན་ཞིང་། དེ་བས་ཐེན་ཅིན་ནང་དུ་ཨོ་མི་ཁོ་རོན་དང་ཏོག་དབྱིབས་ནད་དུག་འགོག་སྲུང་བྱེད་ཐུབ་མིན་དེ། ཟླ་བ་རྗེས་མའི་པེ་ཅིང་གི་དགུན་དུས་ཀྱི་ཨོ་རྩལ་འགྲན་ཚོགས་འཚོགས་རྒྱུ་དང་ཐད་ཀར་འབྲེལ་བ་ཆགས་ཡོད་པར་བརྟེན། ཐེན་ཅིན་གྲོང་ཁྱེར་གྱིས་རེས་གཟའ་ཉི་མའི་ཉིན་ནས་བཟུང་ས་གནས་གཞན་དང་འགྲོ་འོང་བྱེད་མཁན་གྱི་འགྲུལ་སྐྱེལ་རླངས་འཁོར་གྱི་ལས་རིགས་ཡོད་ཚད་མཚམས་འཇོག་བྱས་ཡོད་ཀྱང་། ད་ཕན་གྲོང་ཁྱེར་ལ་སྒོ་རྒྱ་བསྡམས་མེད་པ་རེད། ད་ལྟ་མི་ཚོས་ཐེན་ཅིན་གྲོང་ཁྱེར་ནང་དུ་ཨོ་མི་ཁོ་རོན་ནད་པ་བྱུང་བ་དེས་པེ་ཅིང་གི་དགུན་དུས་ཨོ་རྩལ་འགྲན་ཚོགས་ལ་ཤུགས་རྐྱེན་ཐེབས་མིན་དང་། ཨོ་མི་ཁོ་རོན་དེ་ཁྱབ་གདལ་ཤུགས་ཆེན་འགྲོ་བའི་ནད་དུག་རིགས་ཤིག་ཡིན་ཙང་། དེ་ལ་རྒྱ་ནག་གིས་ནད་དུག་གཙང་སེལ་གྱི་སྲིད་ཇུས་དེ་འགོག་སྲུང་བྱེད་ཐུབ་མིན་ཐད་དོ་སྣང་བྱེད་བཞིན་པ་རེད། ཐེན་ཅིན་དང་སྤྱི་ལེ་400་ཙམ་གྱི་ཡོད་ཅིང་། མི་འབོར་ས་ཡ་5་དང་འབུམ་5་ཙམ་ཡོད་པའི་རྒྱ་ནག་གི་ཧི་ནན་ཨན་ཡང་གྲོང་ཁྱེར་ནང་དུ། རེས་གཟའ་ཟླ་བའི་ཉིན་ལ་ཨོ་མི་ཁོ་རོན་འགོས་མཁན་ནད་པ་གཉིས་གཏན་འཁེལ་བྱུང་རྗེས། ད་ལྟ་གྲོང་ཁྱེར་དེ་ཡི་མི་བྱེ་བ་གཉིས་ཙམ་གྱིས་སོ་སོའི་ཁྱིམ་ནང་འཛུལ་ནས་ཕྱི་རུ་འབུད་མི་ཆོག་པའི་བཀོད་ཁྱབ་བཏང་ཡོད་པ་དང་། ནད་པ་དེ་གཉིས་དེ་ཐེན་ཅིན་ནང་གི་ནད་པ་གཉིས་དང་འབྲེལ་བ་ཡོད་པ་ཞིག་འགྲེལ་བརྗོད་བྱེད་བཞིན་པ་རེད། གཞན་ཡང་ཀོང་ཏུང་ཧྲིན་ཀྲེན་གྲོང་ཁྱེར་ནང་དུ་ནད་པ་གསུམ་གཏན་འཁེལ་བྱུང་རྗེས། གྲོང་ཁྱེར་གྱི་མི་ཚང་མ་ལ་ལུས་པོ་བརྟག་དཔྱད་བྱེད་དགོས་པའི་བཀོད་ཁྱབ་བཏང་ཡོད་ཅིང་། དེ་སྔོན་སྤྱི་ཟླ་12་པའི་ཟླ་མཇུག་ཙམ་ལ་མི་འབོར་བྱེ་བ་གཅིག་ལྷག་ཙམ་གྱི་ཡོད་པའི་ཤི་ཨན་གྲོང་ཁྱེར་ལ་སྒོ་རྒྱ་བསྡམས་ཡོད་པ་དང་། དེ་བཞིན་སྤྱི་ཟླ་དང་པོ་ཡི་ཚེས་7་ཉིན་ལ་རྒྱ་ནག་ཧི་ནན་ཀྲེན་ཀྲོའུ་གྲོང་ཁྱེར་ནང་དུ་མི་བྱེ་བ་གཅིག་དང་ས་ཡ་གཅིག་ལྷག་ལ་ནད་དུག་འགོས་ཡོད་མེད་བརྟག་དཔྱད་བྱས་ཡོད་པ་དང་། དེའི་སྔོན་ཙམ་ལ་མི་འབོར་ས་ཡ་གཅིག་དང་འབུམ་གཅིག་ཙམ་ཡོད་པའི་ཧི་ནན་ཡུས་ཀྲོའུ་གྲོང་ཁྱེར་ལ་ཡང་སྒོ་རྒྱ་བསྡམས་ཡོད་པ་རེད། རྒྱ་ནག་གི་ལྷོ་ཕྱོགས་ཧྲིན་ཀྲེན་གྲོང་ཁྱེར་ནང་དུ་སྤྱི་ཟླ་དང་པོ་ཡི་ཚེས་7་ཉིན་ལ་ཌེལ་ཊ་ཞེས་པའི་ནད་དུག་འགོས་པའི་ནད་པ་གཉིས་གཏན་འཁེལ་བྱུང་རྗེས། ཡང་ཚེས་8་ཉིན་ལ་ནད་པ་གསར་པ་ཞིག་གཏན་འཁེལ་བྱུང་ཡོད་པས། ས་གནས་སྲིད་གཞུང་གིས་ལམ་སང་ནད་པ་གསུམ་པོ་དང་འབྲེལ་འདྲིས་བྱུང་བའི་མི་1000་ལྷག་ཙམ་གྱི་ཟུར་བཀག་བྱས་ཡོད་པ་དང་། དེ་བཞིན་གྲོང་ཁྱེར་གྱི་མི་ཡོད་ཚད་ལ་ལུས་པོའི་བརྟག་དཔྱད་བྱེད་འགོ་ཚུགས་ཡོད་ཅིང་། ནད་པ་གསུམ་ཡོད་ས་ཡི་ས་གནས་ཀྱི་ཇ་ཁང་དང་ཆང་ཁང་། གློག་བརྙན་ཁང་དང་ལུས་པོ་སྦྱོང་ས་སོགས་ཡོད་ཚད་རེས་གཟའ་ཉི་མའི་ཉིན་ནས་སྒོ་བརྒྱབ་ཡོད་པ་རེད། ན་ནིང་ལོའི་སྤྱི་ཟླ་12་པའི་ནང་དུ་ཧྲན་ཤིས་ཞིང་ཆེན་ཤི་ཨན་གྲོང་ཁྱེར་ནང་དུ་ཉིན་བསྟུད་མར་ནད་པ་འཕར་མ་འགའ་ཤས་གཏན་འཁེལ་བྱུང་རྗེས། སྤྱི་ཟླ་12་པའི་ཚེས་23་ཉིན་ལ་མི་འབོར་བྱེ་བ་གཅིག་དང་ས་ཡ་གསུམ་ལྷག་ཡོད་པའི་ཤི་ཨན་གྲོང་ཁྱེར་ལ་སྒོ་རྒྱ་བསྡམས་ཡོད་པ་རེད། ད་ལྟ་ཤི་ཨན་གྲོང་ཁྱེར་གྱི་ནང་དུ་ནད་པའི་གྲངས་འབོར་ཇེ་ཉུང་འགྲོ་བཞིན་ཡོད་ཀྱང་། བཀག་སྡོམ་ལྷོད་ཡངས་དེ་ག་དུས་གཏང་རྒྱུ་ཡིན་པ་གསལ་པོ་ཤེས་མེད་པ་རེད། དེ་ཡང་རྒྱ་ནག་འཕྲོད་བསྟེན་ལྷན་ཁང་གིས་ཚེས་10་ཉིན་ལ་གསལ་བསྒྲགས་བྱས་གསལ་ལྟར་ན། རེས་གཟའ་ཟླ་བའི་ཉིན་ལ་རྒྱ་ནག་ནང་དུ་ཁྱོན་བསྡོམས་ནད་པ་གསར་པ་192་གཏན་འཁེལ་བྱུང་ཡོད་པ་དང་། དེའི་ནང་ནས་ཕྱིའི་རྒྱལ་ཁབ་ཁག་ནས་ཡོང་བའི་ནད་པ་82་དང་། ས་གནས་ཀྱི་ནད་པ་110་ཡིན་ཞིང་། ས་གནས་ཀྱི་ནད་པ་ནང་ནས་ཧི་ནན་ཞིང་ཆེན་ལ་ནད་པ་87་དང་། ཤི་ཨན་ལ་ནད་པ་100། ཐེན་ཅིན་ནང་དུ་ནད་པ་10་བཅས་བྱུང་འདུག། གོང་ཞུས་ཀྱི་གནས་ཚུལ་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།